འོ་ན་མངོན་པ་མཛོད་ཀྱི་ཡང་དག་བཤད་ཅེས་མདོ་དང་རྒྱན་གྱི་བརྗོད་བྱ་ཡུམ་མངོན་པར་རྟོགས་པ་བརྒྱད་དུ་བཤད་ན། དེ་དག་ཏུ་གྲངས་ངེས་པའི་ཚུལ་ཇི་ལྟ་བུ་ཞེ་ན། ད་དངོས་པོ་བརྒྱད། འོ་འདུག་སེ་གྲངས་ངེས་པའི་ཚུལ་ཇི་ལྟ་བུ་ཞེ། དེ་ཡང་གྲངས་ངེས་པ་ཡིན་ཏེ། དགོངས་བཞག་གི་ཆ་ནས་ཁྱིམ་པ་གསུམ་དང་དགོངས་བཞེད་ཀྱི་ཉམས་ལེན་གྱི་ཆ་ནས་སྦྱོར་བ་བཞི་བྱས། ད་དེ་བསྒོམས་པའི་གི་འབྲས་བུ་དེ་ལ་ཡང་འབྲས་བུ་ཆོས་སྐུ་བཞག་དགོས་ཡོད་རེད་བ། ཞེ་ན་དེ་ཡིན་སོང་ཙང་དགོངས་བཞག་དགོངས་བཞེད། ཨ་ནི་བསྒོམས་པའི་འབྲས་བུ་གི་ཆ་ནས་བརྒྱད་དུ་གྲངས་ངེས་པ་རེད། དེ་གསུངས་ཡོང་གི་འདུག་ད་དང་པོ་དྲུག་དེ་ཟེར་དུས། དགོངས་བཞག་གི་ཆ་ནས་ཁྱིམ་པ་གསུམ་དུ་གྲངས་ངེས་སྟངས་ག་རེ་རེད་ཟེར་དུས་ག་ལ་ཡ། དང་པོ་དྲུག་དེ། སྲིད་ཞི་ཡི་གཞན་དོན་སྒྲུབ་པའི་ཆ་ནས་ཀྱང་ཁྱིམ་པ་གསུམ་དུ་གྲངས་ངེས། རྒྱུན་ཆད་དུ་བྱས་འདུས་བྱས་ཀྱི་ལམ་ཉམས་སུ་ལེན་པའི་ཉམས་ལེན་གྱི་ཆ་ནས་ཀྱང་ཁྱིམ་པ་གསུམ་དུ་གྲངས་ངེས་པའི་ཕྱིར་ན་དགོངས་བཞག་ཆེ་གསུམ་གྲངས་ངེས་པ་དེ་ལ་ཡང་རྒྱུ་མཚན་གཉིས་བཀོད་ཡོད་ཀྱི་འདུག་བ། སྲིད་ཞི་ཡི་གཞན་དོན་སྒྲུབ་པའི་ཆ་ནས་ཀྱང་ཁྱིམ་པ་གསུམ་དུ་གྲངས་ངེས། རྒྱུན་ཆད་དུ་བྱས་འདུས་བྱས་ལམ་ཉམས་སུ་ལེན་པའི་གི་ལམ་ཉམས་སུ་ལེན་པའི་ཆ་ནས་ཀྱང་ཁྱིམ་པ་གསུམ་དུ་གྲངས་ངེས་པའི་ད་དང་པོ་དྲུག་དེ་ལ་དུས། སྲིད་ཞི་གི་གཞན་དོན་སྒྲུབ་པའི་ཆ་ནས་ཁྱིམ་པ་གསུམ་དུ་གྲངས་ངེས་ཏེ། ད་སྲིད་ཞི་གི་གཞན་དོན་ག་འདྲ་སེ་སྒྲུབ་དགོས་རེད་ཟེར་དུས་དང་པོ་དེ་ལ་ཡ། གཞི་ཤེས་ཀྱིས་ཉན་རང་གི་ཉེར་ཞི་ཁྲིད་པ་ལ་ཡ། ཐར་པ་མྱང་འདས་ཐོབ་པ་ལ་ཡ། གཞི་ཤེས་ཀྱིས་ཁྲིད་དགོས་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་། འོ་འདུག་ཟེར་ནས་ཉན་རང་གི་ཉེར་ཞི་ཁྲིད་པ་ལ་གཞི་ཤེས་དགོས་ཤིང་དེ། དེ་གིས་ཁྲིད་ནུས་པ་ཡིན་སོང་ཙང་། འོ་འདུག་སེ་ག་རེ་ཟེར་དགོས་རེད། གཞི་ཤེས་ཀྱིས་སྲས་ཉན་རང་འཕགས་པ་གཞན་དོན་སྒྲུབ་པའི་ཆ་ནས་གཞི་ཤེས་བཞག་དགོས་འདུག་བ། ད་ནང་བཞིན་གྱི་བྱང་སེམས་ཀྱིས་རིགས་ཅན་གསུམ་གྱི་དོན་སྒྲུབ་པ་ལ་ཡང་ལམ་ཤེས་དགོས་ཤིང་དེ་གི་ལམ་ཤེས་ལ་བརྟེན་ནས་བྱང་ཆུབ་སེམས་དཔའི་གི་རིགས་ཅན་གསུམ་གྱི་དོན་སྒྲུབ་ཐུབ་ཀྱི་ཡོད་པ་ཡིན་སོང་ཙང་ལམ་ཤེས་ཀྱིས་སྲས་བྱང་སེམས་འཕགས་པ་གི་གཞན་དོན་སྒྲུབ་པར་བྱེད། སངས་འཕགས་ཀྱི་ཆོས་འཁོར་བསྐོར་བ་ལ་རྣམ་མཁྱེན་དགོས་ཤིང་དེ་བསྐོར་ནུས་པའི་ཕྱིར་གསུངས་དུས་ག་ལ་ཡ། སངས་རྒྱས་འཕགས་པའི་གི་ཆོས་འཁོར་བསྐོར་བ་ལ་བདག་རྐྱེན་རྣམ་མཁྱེན་ལ་བརྟེན་ནས་ཆོས་འཁོར་བསྐོར་དགོས་པ་ཡིན་སོང་ཙང་ཅི་ལྟར་རྣམ་མཁྱེན་གྱིས་སྲས་འཕགས་པ་ཨ་ནི་སངས་རྒྱས་འཕགས་པ་འགྲུབ་པར་བཤད་ཀྱི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་དགོངས་བཞག་ཁྱིམ་པ་གསུམ་དུ་གྲངས་ངེས་ཚུལ་རྒྱུ་མཚན་གཉིས་ནང་རྒྱུ་མཚན་དང་པོ་དེ་འགྲིག་པ་བྱེད། ད་རྒྱུ་མཚན་ཕྱི་མ། རྒྱུ་མཚན་གཉིས་པ་དེ་རེད་བ། ཕྱི་མ་དྲུག་ནི་རྒྱུན་ཆད་དུ་བྱས་འདུས་བྱས་ལམ་ཉམས་སུ་ལེན་པ་ལ་ཡ་ཐོབ་བྱ་རྣམ་མཁྱེན། ཐོབ་བྱེད་ལམ་ཤེས། དེ་རྣམ་པར་དག་བྱེད་གཞི་ཤེས་གསུམ་དུ་གྲངས་ངེས་པ་ཡིན་སོང་ཙང་རྒྱུན་ཆད་དུ་བྱས་འདུས་བྱས་ཀྱི་ལམ་ཉམས་སུ་ལེན་པའི་ཆ་ནས་ཀྱང་བྱས་ན་དགོངས་བཞག་རྣམ་པ་རྣམ་མཁྱེན་དང་དགོངས་བྱེད་ལམ་ཤེས་དང་དེ་རྣམ་པར་དག་བྱེད་གཞི་ཤེས་དགོས་པ་ཡིན་སོང་ཙང་ཁྱིམ་པ་གསུམ་དུ་གྲངས་ངེས་པ་རེད། འདུག་སེ། གྲངས་ངེས་ཀྱི་རྒྱུ་མཚན་དང་པོ་དེ་འགྲོ་ཚར་བ་བྱས། དགོངས་བཞག་ཁྱིམ་པ་གསུམ་དུ་གྲངས་ངེས་པ་དེ་འགྲོ་ཚར་བ། ད་རྒྱུ་མཚན་གཉིས་པ་དེ་ལ་ཡང་དགོངས་བཞེད་ཉམས་ལེན་སྦྱོར་བ་བཞི་དེ་ལ་ཡང་གྲངས་ངེས་སྟངས་ག་རེ་རེད་ཟེར་ན། ད་གཉིས་པ་དགོངས་བཞེད་ཉམས་ལེན་སྦྱོར་བ་བཞི་གྲངས་ངེས་ཏེ། སྦྱོར་བ་བཞི་བསྒོམས་པའི་གི་དགོས་པ་དེ་ལ་ཡང་སྤངས་རྟོགས་མཐར་ཐུག་སྒྲུབ་པའི་ཆེད་ཡིན་ལ། སྦྱོར་བ་བཞི་སྒྲུབ་པའི་དགོས་པ་དེ། སྦྱོར་བ་བཞི་བསྒོམས་པའི་དགོས་པ་དེ་སྤངས་པ་མཐར་ཐུག་དང་རྟོགས་པ་མཐར་ཐུག་སྒྲུབ་ཡག་གི་ད། སྒྲུབ་ཡག་གི་ཆེད་དུ་ཆགས་ཏེ་ཡོད། ཆེད་དུ་བྱ་བ་དེ་རེད་འདུག་བ། དེ་འདྲ་ཡིན་པ་ཡིན་སོང་ཙང་། ད་སྤངས་པ་མཐར་ཐུག་དང་རྟོགས་པ་མཐར་ཐུག་ཡང་གཉིས་ཤེས་ཀྱི་ནི་སྤངས་པ་མཐར་ཐུག་ཡང་འགྲུབ་པར་བྱེད་པ་ཟེར་ན་ཡང་མི་འདུག་དེ་ཡི་ལག་རྗེས་འཇོག་བྱེད་དེ་ལ་ཡང་དབང་དུ་བྱས་པ་ཡིན་ན་དང་པོ་གཉིས་སུ་ངེས་ཟེར་དུས་སྦྱོར་བ་བཞི་གི་ནང་ལོགས་ལ་ཡང་རྣམ་རྫོགས་སྦྱོར་བ་དང་། རྩེ་མོའི་སྦྱོར་བ་གཉིས་པོ་དེ་སྤངས་པ་མཐར་ཐུག་གི་ལག་རྗེས་འཇོག་བྱེད་ཀྱི་དབང་དུ་བྱས་པ་ཡིན་ན་རྣམ་རྫོགས་སྦྱོར་བ་དང་རྩེ་མོའི་སྦྱོར་བ་གཉིས་སུ་གྲངས་ངེས། ད་ག་ནང་བཞིན་གྱི་རྟོགས་པ་མཐར་ཐུག་གི་ལག་རྗེས་འཇོག་པའི་དབང་དུ་བྱས་པ་ཡིན་ན་སྦྱོར་བ་ཕྱི་མ་གཉིས་སུ་དེ་མཐར་གྱིས་སྦྱོར་བ་དང་སྐད་ཅིག་མ་སྦྱོར་བ་གཉིས་སུ་གྲངས་ངེས་པའི་ཕྱིར། འོ་དེ་གསུངས་ཡོང་གི་འདུག་བ། དགོངས་བཞེད་ཉམས་ལེན་དེ་ལ་སྦྱོར་བ་བཞི་གྲངས་ངེས་ཏེ། སྦྱོར་བ་བཞི་བསྒོམས་པའི་དགོས་པ་ག་རེ་རེད་ཟེར་ན་སྤངས་པ་མཐར་ཐུག་དང་རྟོགས་པ་མཐར་ཐུག་འགྲུབ་པའི་ཆེད་ཡིན་པ་གང་ཞིག་ལ་ཡང་སྤངས་པ་མཐར་ཐུག་འགྲུབ་པ་ལ་ག་རེ་དགོས་རེད་ཟེར་དུས་ག་ལ་ཡང་དེ་གི་ལག་རྗེས་འཇོག་བྱེད་དེ་ལ། རྣམ་རྫོགས་སྦྱོར་བ་དང་རྩེ་མོའི་སྦྱོར་བ་གཉིས་བསྒོམས་པ་ལ་བརྟེན་ནས་དེ་ཡི་ལག་རྗེས་དེ་ལ་ཡང་སྤངས་པ་མཐར་ཐུག་ཡོང་དགོས་རེད། དེ་ག་ནང་བཞིན་གྱི་གཉིས་པ་དེ་ལ་ཡང་། མཐར་གྱིས་སྦྱོར་བ་དང་སྐད་ཅིག་མ་སྦྱོར་བ་གཉིས་བསྒོམས་པའི་གི་ལག་རྗེས་དེ་ལ་ག་རེ་ཡོང་དགོས་རེད་ཟེར་ན་རྟོགས་པ་མཐར་ཐུག་ཡོང་དགོས་ཡོད་ཞེ་ན། དེ་འདྲ་ཡིན་པ་ཡིན་སོང་ཙང་འོ་དགོངས་བཞེད་དེ་ལ་ཉམས་ལེན་སྦྱོར་བ་གཉིས་གྲངས་ངེས་པ་རེད་དེ་གསུངས་ཡོང་གི་འདུག་ག་ད་དེ་ཡང་ཕར་ལྟག་སྤྲོད་ཀྱི་རིགས་པ་བཀོད་ཡོད་རེད། དང་པོ་དྲུག་དེ་ལ་དང་པོ་ག་རེ་ཟེར་ན་སྤངས་པ་མཐར་ཐུག་གི་ལག་རྗེས་འཇོག་པའི་དབང་དུ་བྱས་ན་སྦྱོར་བ་དང་པོ་རྣམ་རྫོགས་སྦྱོར་བ་དང་རྩེ་མོའི་སྦྱོར་བ་གཉིས་སུ་གྲངས་ངེས་ཏེ། རྣམ་རྫོགས་སྦྱོར་བ་དང་རྩེ་མོའི་སྦྱོར་བ་གཉིས་དེ་ག་རེ་གི་ཐོག་ནས་བཞག་གི་ཡོད་རེད་ཟེར། ད་རྒྱུ་མཚན་དེ་གལ་ཆེན་པོ་རེད་འདུག་བ། རྣམ་རྫོགས་སྦྱོར་བ་དང་རྩེ་མོའི་སྦྱོར་བ་གཉིས་པོ་དེ་སྤང་བྱ་མཐའ་དག་གི་གལ་སྲིད་སྤང་བྱ་མཐའ་དག་སྤོང་བའི་དབང་དུ་བྱས་ན་གཉེན་པོ་དེ་ལ་ཡང་རྣམ་རྫོགས་སྦྱོར་བ། འོ་རྣམ་པར་རྫོགས་པའི་ཉམས་སུ་ལེན་པའི་རྣམ་རྫོགས་སྦྱོར་བ་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་སྐབས་བཞི་པའི་ཁ་ཐོག་ལ་མཁྱེན་གསུམ་གྱི་རྣམ་པ་173བཤད་ཡོང་དུས་ག་ལ་ཡང་སྒྲོ་འདོགས་173གྱི་གཉེན་པོ་དེ་ལ་ཡང་ད་འོ་འདུག་སེ་རྣམ་རྫོགས་སྦྱོར་བ་ཟེར་ན་མི་འདུག་དགོངས་བཞེད་གཉེན་པོ་173བཤད་ཀྱི་ཡོད་རེད། བྱས་ན་དེ་ཡིན་སོང་ཙང་སྐབས་བཞི་པའི་སྐབས་སུ་རྣམ་རྫོགས་སྦྱོར་བ་འཆད་སྟངས་དེ་སྒྲོ་འདོགས་ཟེར་ན་མི་འདུག་སྤང་བྱ་གི་མི་མཐུན་ཕྱོགས་ཀྱི་གཉེན་པོ་བཤད་པའི་ལྡོག་ཆ་ནས་བཤད་པ་ཡིན་སོང་ཙང་འོ་དེ་གི་ཆ་ནས་རྣམ་རྫོགས་སྦྱོར་བ་སླེབས་ཡོང་དུས་བྱས་ན་སྤང་བྱ་སྤངས་པའི་ཆ་ནས་ཟེར་ན་ཡང་མི་འདུག་ སྤངས་པ་མཐར་ཐུག་གི་ལམ་ཆེན་འཇུག་པའི་ཆ་ནས་ཟེར་ན་མིན་ཅི་ན་རྣམ་རྫོགས་སྦྱོར་བ་སླེབས་ཡོང་གི་འདུག་དེ་འདྲའི་གི་རྣམ་རྫོགས་སྦྱོར་བ་དེ་ཡང་གོམས་བྱས་ནས་རྩེ་མོ་བ་རབ་ཏུ་གྱུར་ཡོང་དུས་སྐབས་ལ་ཡང་རྩེ་མོ་སྦྱོར་བ་ཆགས་འགྲོ་གི་རེད། བྱས་ན་དེ་ཡིན་སོང་ཙང་འོ་དེ་སྤང་བྱ་གཉེན་པོ་བྱེད་པའི་གི་ལྡོག་ཆ་ནས་རྣམ་རྫོགས་སྦྱོར་བ་དེ་ཡང་རབ་དང་རྩེ་མོ་གྱུར་འགྲོ་དུས་སྐབས་ལ་ཁོ་རྩེ་མོ་སྦྱོར་བ་ཆགས་འགྲོ་ཡིན་སོང་དེ་ཡི་ཆ་ནས་ཨ་ནི་རྣམ་རྫོགས་སྦྱོར་བ་དང་རྩེ་མོ་སྦྱོར་བ་གཉིས་པོ་དེ་སྤངས་པ་མཐར་ཐུག་གི་ལམ་ཆེན་འཇུག་པའི་དབང་དུ་བྱས་ནས་དེ་བྱེད། ད་གཉིས་པ་གྲུབ་སྟེ་གཉིས་པ་ག་རེ་ཟེར་ན་རྟོགས་པ་མཐར་ཐུག་གི་ལམ་ཆེན་འཇུག་པའི་དབང་དུ་བྱས་པ་ཡིན་ན། སྦྱོར་བ་ཕྱི་མ་གཉིས་ཟེར་དུས་མཐར་གྱིས་སྦྱོར་བ་དང་སྐད་ཅིག་མའི་སྦྱོར་བ་གཉིས་དེ་རེད་བ། དེ་ངེས་སྟངས་ག་རེ་རེད་ཟེར་ན་གཉིས་པ་གྲུབ་སྟེ། རྟོགས་པ་མཐར་ཐུག་གི་ངོ་བོ་ག་རེ་རེད་ཟེར་ད་རྟོགས་པ་མཐར་ཐུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་རེད་བ། དེ་གིས་ཤེས་བྱ་ཐམས་ཅད་མངོན་སུམ་དུ་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་བྱས་ནས་གཟིགས་ཀྱི་ཡོད་རེད་བ། བྱས་ན་དེ་འདྲ་ཡིན་པ་སོང་ཙང་ཤེས་བྱ་ཡི་དཀྱིལ་འཁོར་དང་ཅིག་ཅར་མངོན་སུམ་གྱིས་རྟོགས་པའི་ཆ་ནས་རྟོགས་པ་མཐར་ཐུག་བཞག་གི་ཡོད་སོང་ཙང་དེ་འདྲ་གི་ཤེས་བྱ་གི་རྣམ་པ་གཅིག་ལ་ཡང་འབད་རྩོལ་གྱི་རྩོལ་བ་ཕྲ་མོ་གཅིག་བསྒོམས་པའི་གི་བྱེད་པ་ལ་བརྟེན་ནས་ཤེས་བྱ་ཡི་རྣམ་པ་མ་ལུས་པ་ཡང་བཞག་སོགས་ཀྱི་སྐད་ཅིག་མའི་ཐུང་མཐའ་གཅིག་གི་ནང་ལོགས་ལ་ཡང་ད་སྒོམ་ནུས་མཁན་ཅིག་ཆགས་ཡོང་དུས་སྐད་ཅིག་མའི་སྦྱོར་བ་ལབ་པ་རེད། སྐད་ཅིག་མ་ཟེར་བའི་སྐད་ཅིག་ག་རེ་ཟེར་ན་བཞག་སོགས་ཀྱི་སྐད་ཅིག་མའི་ཐུང་མཐའ་གཅིག་གི་ནང་ལ་མཁྱེན་གསུམ་རྣམ་པ་173ཡུལ། མཁྱེན་གསུམ་རྣམ་པ་173ཟེར་ན་མིན་ཤེས་བྱ། མཁྱེན་གསུམ་རྣམ་པ་173དེ་སྐད་ཅིག་མ་བཞག་སོགས་སྐད་ཅིག་ཐུང་མཐའ་གཅིག་གི་ནང་ལོགས་ལ་ཡང་མཁྱེན་ཐུབ་པ་ཟེར་ན་མིན་འདུག་སྒོམ་ཐུབ་པ་ཡུལ་དུ་བྱེད་ནུས་པ། ཨོ། མཁྱེན་ཚུལ་ཀྱང་དེ་སླེབས་ཐུབ་པ་ཡིན་སོང་ན་དེ་ལ་ཡང་སྐད་ཅིག་མའི་སྦྱོར་བ་ལབ་ཀྱི་ཡོད་རེད། ཨོ་དེ་ཡོང་བ་ལ་ཡང་དེའི་སྔོན་དུ་ཤེས་བྱ་རྣམ་པ་173རེ་རེ་བྱས་ནས་ད་ཀུན་སློང་དང་འབད་བརྩོན་རྩོལ་བ་ཕྲ་མོ་མི་འདྲ་བ་རེ་རེ་བྱས་ནས་ཡང་བསྒོམས་ནས་མཐར་ཆགས་སུ་བསྒོམས་ནས་ཡང་བསྒོམས་པ་ལ་བརྟེན་ནས་ད་ཡང་གོམས་པ་ཡང་སླེབས་ཡོང་དུས་བཞག་སོགས་ཀྱི་སྐད་ཅིག་མ་ཐུང་མཐའ་གཅིག་གི་ནང་ལོགས་ལ་ཡང་བསྒོམས་པ་དེ་སླེབས་ཐུབ་ཀྱི་ཡོད་རེད། དེ་འདྲ་སླེབས་ཡོང་དུས་སྐད་ཅིག་མའི་སྦྱོར་བ་དེ་གི་ད་ལག་རྗེས་ལ་མ་སོང་ནས། གར་དུས་མཐའ་སྐད་ཅིག་མ་ཟེར་ན་ཡང་མི་འདུག་སྐད་ཅིག་མ་གཅིག་གིས་མཁྱེན་པའི་སྐད་ཅིག་མ་གཅིག་གིས་ཟེར་ན་ཡང་མི་འདུག་ཡུལ་དུས་སྐད་ཅིག་མ་གཅིག་གི་ནང་ལོགས་ལ་ཡང་ཆོས་ཐམས་ཅད་མངོན་སུམ་གྱིས་རྟོགས་ཐུབ་མཁན་གྱི་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་འཇུག་ཐུབ་ཀྱི་ཡོད་སོང་ཙང་། འོ་འདུག་སེ་ནས་སྐད་ཅིག་མའི་སྦྱོར་བ་དང་མཐར་གྱིས་སྦྱོར་བ་གི། སྤྱིར་བཏང་མཐར་གྱིས་མའི་སྦྱོར་བ་དང་སྐད་ཅིག་མའི་སྦྱོར་བ་གཉིས་པོ་དེ་ཡང་ཡུལ་ཤེས་བྱ་མཁྱེན་ཚུལ་གྱི་ཆ་ནས་ཡུལ་མཁྱེན་ཚུལ་ཆ་ནས་གསུངས་ཡོང་གི་འདུག་བ། རྣམ་རྫོགས་སྦྱོར་བ་དང་རྩེ་མོའི་སྦྱོར་བ་གཉིས་པོ་དེ། སྤང་བྱ་གི་གཉེན་པོ་བྱེད་ཚུལ་ཆ་ནས་གསུངས་ཡོང་གི་རེད། བྱས་ཙང་དེ་གི་ཆ་ནས་སྤངས་པ་མཐར་ཐུག་གི་ལམ་ཆེན་འཇུག་ཡ་དང་རྟོགས་པ་མཐར་ཐུག་གི་ལམ་ཆེན་འཇུག་ཡ་དེ་འདྲའི་གི་ཐོག་ནས་ཁྱད་པར་ཤེས་དགོས་མིན་འགྲོ་བསམ་བསམ་འདྲ་ཅིག་ཡོང་གི་འདུག་བ། འོ་ད་འདུག་སེ་ནས་མཐར་གྱིས་སྦྱོར་བ་གཉིས་སུ་ངེས་པའི་ཕྱིར་རོ། གྲངས་ངེས་དེ་ལྟར་ཡིན་མ་ཡིན་མིན་ད་གོ་རིམ་དེ་རེད་བཞག་ད་གོ་རིམ་ག་རེ་ཟེར་ན་ད་གོ་རིམ་ཡོད་སྟངས་དེ་ལ་ཡ་གོ་རིམ་ངེས་ཚུལ་ཇི་ལྟར་ཡིན་ཞེ་ན་དེ་ཡི་ཚུལ་ཡོད་དེ་མཁྱེན་པ་གསུམ་གྱི་རིམ་པ་དེ། ད་མཁྱེན་པ་གསུམ་གྱི་རིམ་པ་དེ་ལ་ཡ། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་འགྲོ་སྟངས་གཅིག་ལམ་ཉམས་ལེན་གྱི་རིམ་པ་འགྲོ་སྟངས་དང་གཉིས། བཤད་པའི་རིམ་པ་འགྲོ་སྟངས་ཅི་རིགས་ཀྱི་དབང་དུ་མཛད་པ་ཡིན་མཛད་ནས་མཁྱེན་པ་གསུམ་དུ་བཞག་པ་ཡིན་གསུང་གི་འདུག་བ། དེས་ན་འདི་ཡིན་དུས་མངོན་རྟོགས་རྒྱན་གྱི་བཤད་པའི་རིམ་པ་ལ་བྱས་པ་ཡིན་ན། ག་རེ་ཟེར་བ་མཆོད་བརྗོད་ཀྱི་སྐབས་སུ་དང་པོ། ག་རེ་ཟེར་བ་གཞི་ཤེས། ཨ་ནི་ལམ་ཤེས་རྣམ་མཁྱེན་གསུངས་པ་རེད་བ། ད་ལྟ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་ནའི་འདྲ། ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ན། རེད་བ། བྱས་ཙང་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་པ་ཡིན་ན། ཨ་ནི་ག་རེ་རེད། དང་པོ་གཞི་ཤེས། ཨ་ནི་ལམ་ཤེས་རྣམ་མཁྱེན་ཡོང་དགོས་རེད། བྱས་ཙང་དེ་ཡིན་དུས་དེ་གཉིས་པོ་མཆོད་བརྗོད་ཀྱི་སྐབས་སུ་དང་པོ་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུངས་པ་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་ནའི་འདྲ། ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་གསུང་གི་ཡོད་རེད། ད་བསྟན་བཅོས་ཀྱི་ལུས་རྣམ་གཞག་ཟེར་ནའི་འདྲ། ཡན་ལག་རྒྱས་བཤད་ཀྱི་སྐབས་ཐོག་ལ་ཡང་དང་པོ་རྣམ་མཁྱེན། དེ་ནས་ལམ་ཤེས། དེ་ནས་གཞི་ཤེས་གསུངས་པ་དེ་ད་བཤད་པའི་རིམ་པ། བཤད་པའི་རིམ་པ་གསུང་ཡ་དེ་གདུལ་བྱ་འབྲས་བུ་ལ་སྤྲོ་བ་སྐྱེད་པའི་ཆེད་དུ། དང་པོ་རྣམ་མཁྱེན་སྐྱེ་གི་མ་རེད་དེ། ཡིན་ན་ཡང་རྣམ་མཁྱེན་སྐྱེ་ཡ་གི་ཆེད་དུ་ཅིག་ལམ་ཉམས་སུ་གཞི་ཤེས་ལམ་ཤེས་ཉམས་སུ་བླངས་པ་ཡིན་ན་ཐ་མ་རྣམ་མཁྱེན་ཐོབ་རྒྱུ་ཡོད་རེད་ད་ཟེར་ཡ་གི་ཅིག་ན་གདུལ་བྱ་འབྲས་བུ་ལ་སྤྲོ་བ་སྐྱེད་ཡ་གི་ཆེད་དུ། ད་ང་ཚོ་ཕན་ཡོན་ནི་མ་བཟུང་ནས་དགོས་པ་ནི་མ་བཟུང་ནས་དང་པོ་བཤད་པ་ཡིན་ན་དེ་ནི་དེ་ལ་ཡང་དགའ་བ་ཡོང་གི་རེད་བ། དགའ་བ་ཇི་ཙམ་གྱིས་ཡོད་པ་དེའི་ཚོད་ཀྱིས་དོན་གཉེར་གྱི་འདོད་པ། དོན་གཉེར་གྱི་འདོད་པ་ཇི་ཙམ་ཡོད་པ་དེའི་ཚོད་ཀྱིས་ད་འབད་བརྩོན་དུ་ཡོང་གི་རེད་བ། འབད་བརྩོན་ཇི་ཙམ་གྱིས་བརྩོན་འགྲུས་བརྩམས་པ་དེའི་ཚོད་ཀྱིས་ད་བསྒྲུབ་བྱ་ཟེར་ན་ཡང་མི་འདུག་དམིགས་ཡུལ་ཟེར་ན་ཡང་མི་འདུག་ཁོ་ཐག་ཉེ་རུ་ཉེ་རུ་ང་ཚོ་ཅིག་གང་དུ་འགྲོ་ས་གི་ཡུལ་དེ་ལ་རྐང་པ་ག་ཚད་ཅིག་སྤོ་ཐུབ་པ་ཡིན་ན་ཨ་ནི་ཁོ་ད་ག་རང་ཕར་འགྲོ་ས་གི་ཡུལ་ག་ཚོད་དེ་ལ་ཡང་ཐག་ཉེ་རུ་ཉེ་རུ་ཅིག་དེ་ནས་ཕར་སླེབས་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་བྱས་ཙང་བཤད་པའི་རིམ་པ་དེ་ལ་ཡང་དང་པོ་རྣམ་མཁྱེན། དེ་ནས་ལམ་ཤེས། དེ་ནས་གཞི་ཤེས་གསུང་ཡ་དེ་བསྟན་བཅོས་ལུས་ཀྱི་སྐབས་སུ་རྣམ་མཁྱེན་ལམ་ཤེས་གཞི་ཤེས་གསུངས་པ་དེ་བཤད་པའི་རིམ་པ་རེད། བྱས་ན་དེ་འདྲ་ཡིན་སོང་ཙང་མཁྱེན་པ་བཤད་སྟངས་མི་འདྲ་གཉིས་ཡོང་ཡ་དེ་ལ་ཡང་ཅི་རིགས་པའི་དབང་དུ་མཛད་པ་རེད། བྱས་ན་ཅི་རིགས་པ་ཟེར་དུས་ད་ང་ཚོ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་ལམ་ཉམས་ལེན་གྱི་རིམ་པ་དང་བཤད་པའི་རིམ་པ་ཅི་རིགས་པའི་དབང་དུ་མཛད་ནས་མཁྱེན་པ་གསུམ་གྱི་གོ་རིམ་དེ་བྱས། འདུག་སེ། ད་སྦྱོར་བ་བཞི་དང་ཆོས་སྐུ་ནི་མངོན་རྟོགས་རྒྱུད་ལ་སྐྱེ་བའི་རིམ་པ་རེད། ད་དེ་ག་རང་རེད་བ། སྦྱོར་བ་བཞི་དེ་ཡང་སྐྱེ་བའི་རིམ་པ་དང་སྦྱོར་བ་ནང་ཕན་ཚུན་ལ་བྱས་པ་ཡིན་ན་རྩ་བའི་སྦྱོར་བ་བཞི་དང་ཆོས་སྐུ་དེ་ཡང་སྐྱེ་བའི་རིམ་པ་བྱས། ཡང་སྦྱོར་བ་བཞི་གི་ནང་ལོགས་ལ་བྱས་པ་ཡིན་ན་ཡང་ཕན་ཚུན་རྒྱུ་འབྲས་ཀྱི་རིམ་པའི་དབང་དུ་མཛད་པའི་ཕྱིར་རོ། ད་དེ་ལ་ཡང་ གཞོལ་བ་བཞི་དང་འབྲས་བུ་ཆོས་སྐུ་གཉིས་པོ་ནི་ཁོ་ཅི་ཡོད་རེད་མ་ངེས་དེ། དང་པོ་གཞོལ་བ་བཞི་མ་བྱས་པ་ལ་འབྲས་བུ་ཆོས་སྐུ་ཡོང་ཡ་ཡོད་མ་རེད་བ། དེ་འགྲིག་པ་བྱེད། ད་གཞོལ་བ་བཞི་ནང་ཕན་ཚུན་ལ་ཡ་རྒྱུ་འབྲས་དོན་གྱི་རིམ་པའི་ངོ་ནས་མཛད་པ་ཡིན་ན། ད་རྟགས་གསལ་བཏང་པ་ཡིན་ན་སྣང་ཚུལ་གཞོལ་བ་དང་མཐར་གྱིས་པའི་གཞོལ་བ་གཉིས་པོ་དེ་རྒྱུ་འབྲས་ཡིན་པར་ཐལ། མ་ཡིན་པར་ཐལ། སྣང་ཚུལ་གཞོལ་བ་ཚོགས་ལམ་ཆུང་ངུ་ནས་ཆུ་ལས་སྐྱེ་འོང་དུས་ཉིད་ག་སོགས་རྩིས་མེད་མཐར་གྱིས་པའི་གཞོལ་བ་ཡོད་པས་ཁྱབ་ཀྱི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་ད་དེ་ག་འདྲ་དོགས་གཅོད་བྱེད་ཡ་འདུག་བ། བྱས་ཙང་དེ་བྱས་ཡོང་དུས་སྤྱིར་བཏང་མཐར་གྱིས་གཞོལ་བ་དེ་ལ་ས་མཚམས་ཚོགས་ལམ་ཆུང་ངུ་ནས་བཞག་དགོས་རེད་བ། སྣང་ཚུལ་གཞོལ་བ་ཡང་ཚོགས་ལམ་ཆུང་ངུ་ནས་བཞག་དགོས་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་རྒྱུ་འབྲས་དོན་གྱི་རིམ་པ་མི་ཁྱབ་པའི་ཕྱིར། མ་ཡིན་པའི་ཕྱིར་ཟེར་ན། འོ་ད་དེ་འདྲའི་གི་དོགས་གཅོད་བྱེད་ཡ་འདུག་བ། ད་དེ་ལ་ཡང་ཕལ་ཆེར་སྐབས་དྲུག་པའི་མཐའ་དཔྱོད་ནི་ཡིན་པ་ཡོད་དྲན་སོང་། སྤྱིར་བཏང་སྣང་ཚུལ་གཞོལ་བ་དང་དེ་ན་རྣམ་བཤད་ཀྱི་ལུང་བཅས་དྲངས་ཡོད་རེད་བ། སྤྱིར་བཏང་གཞོལ་བ་བར་པ་གཉིས་དེ་རྒྱུ་འབྲས་དོན་གྱི་རིམ་པ་ལ་ཡིན་གསུངས་ཡོད་བ། གཞོལ་བ་དང་པོ་དང་གསུམ་པ་ལ་གོ་ན་བར་པ་གཉིས་རེད་མི་འདུག་བ། གཞོལ་བ་དང་པོ་དང་གསུམ་པ་ཡང་སྤྱི་ཡི་རིམ་པའི་དབང་དུ་མཛད་པའི་ཕྱིར། འོ་དེ། སྤྱིར་བཏང་དེ་ཡིན་དུས། རྣམ་བཤད་ནང་ལ་ཡང་གཞོལ་བ་དང་པོ་དང་གསུམ་པ་ཡང་སྤྱི་ཡི་རིམ་པའི་དབང་དུ་མཛད་པ་ཡིན་གསུངས་པ་རེད། བྱས་ན་སྤྱི་ཡི་རིམ་པའི་དབང་དུ་མཛད་པ་ཡིན་ན་གཞོལ་བ་དང་པོ་སྣང་ཚུལ་གཞོལ་བ་དང་གཞོལ་བ་གསུམ་པ་དེ་མཐར་གྱིས་པའི་གཞོལ་བ་ཆགས་ཀྱི་རེད། བྱས་ན་དེ་ཡིན་པ་ཡིན་ན་ཨ་ནི་རྒྱུ་འབྲས་ཡིན་པར་ཐལ། ཡིན་ན་མཐར་གྱིས་གཞོལ་བ་གི་མཚན་ཉིད་བཞག་ཡང་ཆོས་མཚུངས་ཀྱི་རྣམ་པ་ཡང་བརྟན་པ་ཐོགས་ལྡན་དུ་ཆོས་མཚུངས་ཀྱི་རྣམ་པ་རིམ་གྱིས་བསྒོམས་པའི་ཤེས་རབ་ཀྱིས་ཟིན་པའི་ཟིན་པའི་རྣལ་འབྱོར་གསུངས་པ་རེད། བྱས་ན་ཤེས་རབ་ཀྱིས་ཟིན་པའི་ཟིན་པའི་རྣལ་འབྱོར་དེ་ཙམ་གྱིས་ཡིན་ན་སྣང་ཚུལ་གཞོལ་བ་ཐོབ་ན་མཐར་གྱིས་གཞོལ་བ་ཐོབ་པས་ཁྱབ་ཀྱི་ཡོད་རེད། དེ་ལྟར་འདི་ཡིན་སོང་ཙང་རྒྱུ་འབྲས་མ་ཡིན་པ་རྟགས་སུ་བཏང་གི་ཡོད་རེད་བ། བྱས་ན་དེ་ལ་ཡང་སྐབས་དྲུག་པའི་མཐའ་དཔྱོད་ནང་ལོགས་ལ་ཡང་མར་གསུངས་ཡོང་དུས། སྤྱིར་བཏང་མཐར་གྱིས་གཞོལ་བ་གི་ས་མཚམས་འདི་ཐེག་ཆེན་ཚོགས་ལམ་ཆུང་ངུ་ནས་ས་བཅུ་རྒྱུན་མཐའ་ཡི་ལྷག་ལུས་བར་དུ་ཡོད་རེད་དེ། ཡིན་ན་ཡང་སྐབས་དྲུག་པའི་གི་བསྟན་བྱ་གཙོ་བོ་གྱུར་པའི་མཐར་གྱིས་གཞོལ་བ་དེ་མ་མཐའ་གི་ས་མཚམས་ཐེག་ཆེན་གྱི་སྦྱོར་ལམ་དྲོད་འབྲིང་ནས་བཞག་དགོས་རེད། དེ་བཞག་ཡིན་དགོས་འདུག་བ། བྱས་ན་དེ་ཡིན་དུས་སྐབས་དྲུག་པའི་བསྟན་བྱ་གཙོ་བོར་གྱུར་པའི་གི་མཐར་གྱིས་པའི་གཞོལ་བ་དང་ཨ་ནི་སྣང་ཚུལ་གཞོལ་བ་གཉིས་པོ་དེ་རྒྱུ་འབྲས་ཆགས་བསྡད་ཡོད་རེད་བ། ད་དེ་འདྲའི་གི་ཕར་ཚུར་ཡང་དོགས་གཅོད་བྱེད་ཡ་འདུག་ཡ། ད་ང་ཚོ་གཞོལ་བ་བཞི་གི་དེ་ཅིག་ད་ང་ཚོ་ག་ཚོད་དངོས་པོ་བརྒྱད་ཀྱི་གྲངས་ངེས་དང་གོ་རིམ་དེ་འགྲོ་ཚར་བ་ཅིག་ད་དངོས་པོ་བརྒྱད་སོ་སོ་གི་མཚན་ཉིད་དེ་རེད་བཞག་ད་ནི་མར་ཀློག་བཞག་ན་འགྲིག་གི་འདུག་དངོས་སྟོབས་ཀྱི་སོ་སོ་གི་ངོ་བོ་དེ་གང་ཞེ་ན། ད་དང་པོ་རྣམ་མཁྱེན་འཆད་པ་ལ་ཁ་ཅིག་དོན་ཐོག་གི་དབང་དུ་བྱས་ནས་རྒྱུ་འབྲས་ཀྱི་གཙོ་བོ་གི་ཆོས་བཅུ་མངོན་སུམ་གྱིས་རྟོགས་པའི་མཐར་ཐུག་པའི་ཡེ་ཤེས་རྣམ་མཁྱེན་གྱི་འཇུག་བྱེད་དུ་མཛད་པ་མི་འཐད་དེ། འདི་རྣམ་མཁྱེན་གྱི་འཇུག་བྱེད་གཏན་ལ་ཕབ་པའི་ཐེག་ཆེན་གྱི་ལམ་གཅིག་གི་ལུས་ཡོངས་རྫོགས་བློ་ཡུལ་དུ་བྱ་བ་ཅིག་དགོས་པའི་ཕྱིར། དེས་ན་སེམས་བསྐྱེད་སོགས་ཆོས་བཅུ་མངོན་སུམ་གྱིས་རྟོགས་པའི་མཐར་ཐུག་པའི་ཡེ་ཤེས་རྣམ་མཁྱེན་གྱི་འཇུག་བྱེད་དུ་འཐད་དེ། རྒྱུ་མཚན་ག་རེ་ཟེར་ན་སྐབས་དང་པོ་སེམས་བསྐྱེད་ཆོས་བཅུ་དངོས་སུ་བསྟན་པའི་རྣམ་མཁྱེན་ལེའུར་འཇུག་པའི་ཕྱིར། རྣམ་མཁྱེན་ལ་ཡང་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གཉིས་ལས་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་ཇི་ལྟ་བ་གཟིགས་པའི་གཟིགས་ངོར་ཇི་སྙེད་པ་མ་གཟིགས་ཤིང་། ཇི་སྙེད་པ་གཟིགས་པའི་རྣམ་མཁྱེན་གྱིས་ཇི་སྙེད་པ་གཟིགས་པའི་གཟིགས་ངོ་ལ་ཡང་ཇི་ལྟ་བ་མ་གཟིགས་པར་བཞག་དགོས་ཏེ། དེ་གཟིགས་ན་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཇི་སྙེད་པ་ལ་ལྟོས་ཏེ་གནས་ལུགས་རྟོགས་པའི་ཚད་མ་དང་། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཇི་ལྟ་བ་ལ་ལྟོས་ཏེ་ཀུན་རྫོབ་རྟོགས་པའི་ཚད་མ་དེ་ཡི་སྐྱོན་ཡོད་པའི་ཕྱིར་རོ་གསུངས་ཡོང་གི་འདུག་བ། བྱས་ཙང་འདི་ཁ་ཐུག་ལ་ཡང་། ད་ལྟ་ང་ཚོ་ཁ་ཅིག་གི་མཚན་ཉིད་བཞག་ཡོང་དུས་ག་ལ་ཡ། ཁ་ཅིག་གི་མཚན་ཉིད་དེ་ལ་ག་རེ་བཞག་སོང་ཟེར་དུས། དོན་ཐོག་གི་དབང་དུ་རྒྱུ་འབྲས་ཀྱི་གཙོ་བོ་ཆོས་བཅུ་མངོན་སུམ་གྱིས་རྟོགས་པའི་མཐར་ཐུག་པའི་ཡེ་ཤེས་དེ་ལ་ཡ། རྣམ་མཁྱེན་གྱི་མཚན་ཉིད་མི་འཐད་པའི་རྒྱུ་མཚན་ག་རེ་བཀོད་རེད་ཟེར་ནས་རང་ལུགས་ཀྱི་ཕར་བཀག་ཡོང་དུས། འདིར་རྣམ་མཁྱེན་གྱི་འཇུག་བྱེད་གཏན་ལ་འབེབས་པའི་ཕབ་པས། ཐེག་ཆེན་གྱི་ལམ་གཅིག་ལུས་ཡོངས་རྫོགས་བློ་ཡུལ་དུ་བྱ་བ་ཅིག་དགོས་ཀྱི་རེད། བྱས་ན་དེ་འདྲ་ཡིན་སོང་ཙང་རྒྱུ་འབྲས་ཀྱི་ཆོས་བཅུ། རྒྱུ་འབྲས་གཙོ་བོ་གི་ཆོས་བཅུ། ག་རེ་དེ་བློ་ཡུལ་དུ་བྱ་བ་ཙམ་གྱིས་ཐེག་པ་ཆེན་པོའི་ལམ་གཅིག་གི་ལུས་ཡོངས་རྫོགས་བློ་ཡུལ་དུ་བྱ་ཐུབ་ཀྱི་མ་རེད།